ཚོང་དངོས་གནས་ལོ་གསར་གོང་ལ་ཡ་བྲེལ་བ་ཚ་པོ་ཡོད་རེད། ང་རའི་ནང་ལ་ཚོང་རྒྱབ་མཁན་ཡོད། ད་ག་རང་ཞུ་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཚོང་གལ་ཆེན་པོ་རེད། བྲེལ་བ་ཚ་པོ་རེད་དེ། སྤུ་གུའི་གུང་སེང་གི་དུས་ཚོད་དེ་ལ་ཡ་ཁྱེད་རང་གི་ཚོང་ལ་ཡ་ཏོག་ཙམ་ཅིག་ཉོ་རུ་ཕྱིན་ནས་ངས་བྱས་ན་ལོ་གཅིག་གི་མི་ཚང་གི་ལྟོ་གོས་ལ་དེ་འདྲས་རང་གི་སྐྱོན་རྒྱབ་ཨ་ཡོང་བསམ་གི། ད་རྒན་ལགས་སོ་སོ་གླ་ཆ་ཡོད་ཙང་མ་གསུང་ཨ། གླ་ཆ་ཡོད་རེད་དེ། གླ་ཆ་དེ་བེད་སྤྱོད་ཡག་པོ་བྱེད་ཀྱི་ཡོད་ད། དངོས་གནས་དྲང་གནས་གླ་ཆ་དེའི་ཁང་པ་འདྲས་གཡས་གཡོན་གཉིས་ལ་སྟག་དང་ག་རེ་སྟག་གཟིག་གི་འདྲས་ཁ་སྤྲོད་དེ་འདྲས་བྱས། རྡོ་ཀ་མ་རུ་དེ་འདྲས་ཀྱི་རྒྱབ། སྒྲོག་ཙེ་ཙན་དན་གྱི་སྒྲོག་ཙེ་དེ་འདྲས་རྒྱབ། ནང་གི་གྱང་སྒང་ལ་གོས་ཆེན་བྱས་དེ་འདྲས་ཁྱོན་ནས་མེད། མ་འོངས་པའི་དུས་ཚོད་ལ་ཡ་ཨ་ནི་ཇོ་བོ་ངས་པར་ཞིག་རྒྱབ་ཡོང་དགོས། ད་ལྟ་གྱང་ཞིག་དང་དཀར་པོ་བྱས་བུ་མོས་རི་མོ་བྲིས་པ་རྐྱང་རྐྱང་རེད། སྒོ་དེ་ལས་གྲོང་པའི་རྨོ་གིས་ཁ་སང་འོ་ད་ཕལ་ཆེར་ཐད་གཏོང་སོང་ཙང་ཟེར་གྱི་རེད། འདི་སྒོ་དེ་ཚོན་ཅིག་མ་བྱུག་ན་འདྲ་ཆགས་པོ་མི་འདུག་ཁོ་ན་ཚོས་ཚོན་བཏང་ཤག་ཐུགས་རྗེ་གནང་ཞུ་ཡ་རེད་བ། བྱས་ཙང་ག་རེ་ཟེར་ན་དངུལ་ཁུག་བེད་སྤྱོད་བཏང་དགོས་ས་དེ་ག་རེ་ལ་བཏང་ཡ་རེད་ཟེར་ན། ངས་བྱས་ན་དྲོ་སྐྱིད་ཁྱིམ་ཚང་བསྐྲུན་ཡ་ཐད་ལ་ཡ་ལྟ་ཡ་རེད། བྱས་ཙང་ང་ཚོ་ལ་དངུལ་དགོས་རེད་པས་ཟེར་ན་དངུལ་དགོས་རེད། དཔལ་འབྱོར་སྒྲུབ་དགོས་རེད། དཔལ་འབྱོར་བསྒྲུབས་ནས་དངུལ་དེ་བེད་སྤྱོད་ལུགས་དང་མཐུན་པ་ཅིག་བཏང་གནང་དགོས་རེད། ད་དཔེར་ན་ང་རང་ཚོའི་དེ་རིང་འདིའི་དཀྱིལ་ལ་ཡ་ཏན་ཏན་ལས་བྱེད་པ་ཡོད་རེད། ང་ཚོ་ག་རེ་ཟེར་ན་ཨ་ནི་ཚོང་ཡོང་འབབ་བསགས་མཁན་ཡོད་རེད། ཡོང་འབབ་བསགས་མཁན་གྱིས་ང་ཚོ་ལ་ཡ་ཁ་གཡར་ས་ར་དེ་ག་རེ་འཚོལ་གྱི་ཡོད་རེད་ཟེར་ན། རྒན་ལགས་བྲེལ་བ་གིས་སྤུ་གུ་ཡ་བྱེད་ལོང་མི་འདུག་ཨ་ནི་ཟབ་སྦྱོང་བཏང་བཞག་གི་ཡོད། ཟབ་སྦྱོང་ལ་ཡ་ཤེས་ན་འདྲ་མ་ཤེས་ན་འདྲ་གང་ལྟར་ང་ཚོ་ཡ་བྱེད་ལོང་མི་འདུག་གསུང་གི་ཡོད་རེད། ད་ཁྱེད་རང་གི་ཟབ་སྦྱོང་ལ་བཏང་ཡག་གི་དམིགས་ཡུལ་དེ་རྒན་ལགས་ཡང་དག་པོ་མི་འདུག་ད་འོ་ན་ཁྱེད་རང་གི་ཟབ་སྦྱོང་ལ་བཏང་དུས་སྤུ་གུ་ལ་ཡ་རེ་བ་ཅིག་སྟོན་དགོས་རེད། ཡིན་གཅིག་མིན་གཉིས་ཨ་མ་དང་པ་ཕ། ག་རེ་ཟེར་ན་གནམ་ནས་ཨ་ནི་ལམ་སང་ད་རེ་ད་རེ་ཨེ་འདྲས་རྒྱབ་ཡོང་གི་མ་རེད། བྱས་ཙང་ཨ་མས་ཀྱིས་ཞོགས་སྔ་ལངས་དང་དགོང་ཕྱི་ཉལ་བྱས་བྱས་ཚོང་ཁང་ནང་བསྡད་དགོས་རེད། པ་ཕས་ཨ་ནི་ག་རེ་ཟེར་ན་ཉི་དཀྱིལ་ལྷ་དཀྱིལ་བྱས་བྱས་ཕྱི་ལོགས་ལ་ཡ་ཡོང་འབབ་བསགས་ག་འགྲོ་གི་རེད། བུ་རང་དང་བསྡད་འདོད་ཀྱི་བསམ་བློ་འདི་ཧ་ཅང་གི་ཤུགས་ཆེན་པོ་འདུག་ལ། བུ་རང་མཉམ་དུ་ཆུ་ཚོད་གཅིག་བསྡད་ཡས་བྱུང་ན་འཇིག་རྟེན་སྒང་གི་ལོངས་སྤྱོད་ཆེ་ཤོས་དེ་རེད་དེ། ང་ཚོ་ལ་ཟ་ཡག་དགོས་རེད། ང་ཚོ་ལ་བཏུང་ཡག་དགོས་རེད། ང་ཚོ་ལ་ཡ་ཡུལ་སྐོར་བྱེད་ག་འགྲོ་ཡག་དགོས་རེད། བྱས་ཙང་པ་ཕ་ཨ་མས་ཡོང་འབབ་བསགས་ཡག་དེ་བསགས་ག་ཕྱིན་རྗེས་བུ་རང་གི་ཟབ་སྦྱོང་ལ་ཕྱིན། ག་ཚོད་ཤེས་ཤེས་ཅིག་ཟབ་སྦྱོང་ལ་ཕྱིན་རྗེས་དོ་དགོང་ག་རེ་ཤེས་འཇོག་ལམ་སང་ཨ་ནི་ག་རེ་ཟེར་ན་ཁང་པ་རྒྱབ་པ་དང་རྡོ་བསགས་པ་ནང་བཞིན་བྱས་སྤྲད་ཡག་ཡོད་མ་རེད། བསླབ་གསོ་རེད་པ། བསླབ་གསོ་ཟེར་མཁན་འདི་རིམ་བཞིན་རིམ་བཞིན་ཡར་རྒྱས་འགྲོ་ཡག་ཅིག་དང་ཁོ་ག་ལེ་ག་ལེ་གོམ་པ་རིམ་སྤོས་ཀྱིས་ཤེས་ཡག་ཅིག་རེད་མ་གཏོགས་ལམ་སང་ཟབ་སྦྱོང་ལ་ཕྱིན་རྗེས་མཁས་པ་ཆགས་སོང་ན་ད་ང་ཚོ་སློབ་གྲྭ་དགོས་ཡག་ཟེར་མི་འདུག་ཨ། ལས་ཟབ་སྦྱོང་ལ་བཏང་ན་རེད་པ། བྱས་ཙང་ང་རང་ཚོའི་བསླབ་གསོ་ཟེར་མཁན་དེ་མཉམ་དུ་རྒྱབ་ཡག་རེད། དེ་འདྲས་ཡིན་དུས་ཨ་མ་ལགས་ཀྱིས་ངེས་པར་དུ་ནོར་གསོག་ཤེས་པ་གནང་ཨ། མགོ་ནོར་གསོག་ཤེས་པ་དེ་ལེགས་བཤད་འཕྲུལ་གྱི་དྲ་བ་ནང་ལ་ཡ་མོ་བཙུན་ལ་གལ་ཆེ་བ་དྲུག་ནི་ནང་དེ་བཞི་པ་དེ་འདི་རེད་ཤག་ནོར་གསོག་ཤེས་པ། གང་བྱུང་མང་བྱུང་བེད་སྤྱོད་མ་བྱེད། ཤ་བཟོས་དེ་གས་ང་རའི་དེ་སྔོན་མགོ་སྐོར་བ་ལ་ཚུད་མྱོང་ཡོད། 500་བྱས་པ་ཅིག་བྱུགས་པ་ཡིན་ན་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་ལབ་བྱུང་ང་། དེ་སྔོན་དུ་ཚོ་20་ལྷག་ཙམ་སྤྲད། 30་ལྷག་ཙམ་སྤྲད། ཡག་པོ་ཅིག་ཡོད་པས་ནི། མཇུག་ལ་ཅིག་བུད་མེད་ཤ་བཟོས་བཙོང་མཁན་དེ་མི་ཁྱེད་རང་ཨ་འདྲས་ཟེར་གོང་ཆུང་དྲགས་པ་རེད་ས། ན་ཙི་གུ་ཙི་དེ་གོང་ཆེ་ཙམ་བྱུགས་ད་ཨ་ནི་ཞེ་པོ་ཅིག་མཛེས་པོ་ཆགས་ཀྱི་རེད་ས། ང་རའི་ཅིག་འདོད་པས་མ་བཞག་པ་བྱས་ཕུང་བྱུང་བ། འདོད་པས་ཕུང་བ་ཟེར་ཡ་དེ་དངུལ་མེད་པ་ཆགས་སོང་ལ་གདོང་དྲག་རུ་འགྲོ་རྒྱུ་བཞག་ནས་སྡུག་རུ་ཕྱིན་སོང་། རྒྱུ་མཚན་ག་རེ་ཟེར་ན་དངུལ་མང་པོ་བཏང་པ་རེད་བ། སེམས་ཁྲལ་ཁོ་རེ་དཀའ་རོགས་ན་འགྲོ་གི་མི་འདུག་ད་ལྡབ་བཅུ་སླེབས་དུས་ཤ་བཟོས་རྫོགས་པ་ད་ག་རྦད་དེ་དཀྲུག་དཀྲུག་ཞིག་ད་བཏང་ལངས་རྗེས་ཨ་འདྲས་གྱང་ཞིག་ད་ལས་ལྟོགས་གོ་ཁྱེད་ཀྱིས། དེ་སྡུག་བསྔལ་ཅིག་འདུག་ག་བྱས་ཙང་ཨ་ནི་འདྲ་པོ་འདྲ་པོ་གཙོ་བོ་གཙོ་བོ་སེམས་ཁམས་ནང་ནས་བཟོད་པས་འདང་སྐྱེས། བཟོད་པ་ག་ཚད་ཀྱིས་སྒོམ་པ་ཡིན་ནའི་ལས་སེམས་ག་ཚད་ཀྱིས་ཞི་ལྷོད་ལ་བབས་ནའི་རྐྱེན་ལ་ཕལ་ཆེར་གདོང་ལ་འོད་ཏིག་ཙི་རྒྱབ་ཀྱི་ཡོད་ས་རེད་འདུག་ག་ཤ་ཟོས་རིན་པོ་ཆེ་དང་སྤྲད་དགོས་ཡ་མི་འདུག་བྱས་ཙང་ང་ཚོ་དངུལ་དེ་ཚོ་ཆ་ཚང་གདོང་སྒང་ལ་མ་བཏང་བ་བྱས། མཆུ་ཏོ་དང་སྣ་ཁུག་དེ་ཚོ་འདྲ་པོ་འདྲ་པོ་ཏོག་ཙི་ཏོག་ཙི་བྱུང་ན་འགྲིག་གི་ཡོད་རེད། ད་བས་མི་ཨི་ཁུང་དུ་བ་ཅིག་ལ་བྱས་འཁྱག་ཙི་བྱེད་ཡ་འདུག་འདུག་ན་ཨ་ནི་ཐབས་ཤེས་ཡོད་མ་རེད་བ། འཁྱག་ཙི་བྱེད་ག་ཕྱིན་ཆོག་གི་རེད། གཞན་མ་ཤོ་ད་ག་བཞག་ན་དགའ་མི་འདུག་གས། དེ་ཨ་མ་ལགས་ཀྱིས་སྤྲད་མགྱོགས་རེད། ཉི་མ་གཅིག་ཨ་མ་ལགས་ཀྱིས་ངའི་སྤུ་གུ་གོ་བ་ཐོག་ཟེར་ཡ་ཉེན་ཁ་ཡོད་རེད། ད་ངོ་མ་ཤེས་པ་བྱས། དེ་དངོས་གནས་ཞབས་ཞུམ་རང་རེད་པ། བྱས་ཙང་ཨ་ནི་འདྲ་པོ་ཅིག་ཡིན་ནའི་ལས་མི་བཟོ་ལྟ་དེ་ཡག་པོ་བཟོ་དགོས་རེད་པ། གོས་ལོག་གོན་པ་དེ་གའི་འདྲ་ཆགས་པོ་རེད་ཅིག་མི་དེ་མི་ལ་གུས་ཞབས་རེད་པ། ཁྱེད་རང་ཛར་མ་རེད་བྱས་ལབ་པས་ལབ་པས་བྱས་སོང་ད་ཨ་ནི་སྤུ་གུའི་ལབ་པས་ལབ་པས་ཆ་ཅིག་ཡོང་གི་འདུག་ག་དེ་རྒྱབ་དེ། བྱས་ཙང་ང་རང་ཚོས་ནོར་གསོག་ཤེས་པ་བྱས། ཨ་ནི་ག་འདྲས་བེད་སྤྱོད་བཏང་གནང་ག་བུའི་ཟབ་སྦྱོང་ལ་ཡར་སྔོན་དེ་གས་ཅིག་བཏང་། བུ་མོ་གིས་ད་ལོ་ཡུལ་སྐོར་ལ་ཡར་གངས་ཤུར་ཅིག་སླེབས་ག་འགྲོ་གི་ཡིན། ཁ་སང་ང་རུ་ཐོག་ལ་ཡར་སླེབས་པ་དང་པོ་ཡིན། སློབ་ཚན་ཞིག་ཁྲིད་ག་ཕྱིན་རྗེས་གྲོང་ཚོའི་ཀྲུའུ་རིན་གྱིས་ཟེར་དུས་རྒན་ལགས་ཞུ་སྐོར་གངས་ཤུར་ཅིག་སླེབས་ག་ཕེབས་ཨ། གོ་བ་གངས་ཤུར་ཡོད་རེད་པས་བྱས་པས་མི། ང་ཚོ་ཧ་མ་གོ་བ་རེད་ཤག་རྒྱབ་དེ་གངས་ཤུར་གློད་ཡག་སྐྱིད་པོ་ཞིག་འདུག་ཨ་ཙི། ས་བོད་ཀྱི་ལུང་པ་ལ་ཡ་ཨ་ནི་ག་རེ་ཟེར་ན་རང་སོ་སོའི་གི་གངས་ཤུར་གློད་ཡག་གི་ག་རེ་འཁྲབ་ཆས་ར་དེ་གའི་གོན་བྱས་ཅིག་ཕྱིན་སོང་ན་སྤུ་གུ་ལ་ཡ་རྫོགས་མཐའ་མེད་པའི་སྤྲོ་སྣང་ཅིག་ཡོང་གི་རེད། དངུལ་འདི་ང་ཚོས་བཏང་པ་ཡིན་ནའི་ལྟ་རིན་ཆོག་གི་རེད། རེད་བ། གངས་ཤུར་གློད་པ་ཟེར་ཡག་གི་རྩོམ་ཅིག་བྲིས་ཞུ་ཟེར་དུས་དངོས་སུ་གངས་ཤུར་གློད་པ་འདི་དང་བརྙན་འཕྲིན་ནང་གངས་ཤུར་གློད་པ་ངས་མཐོང་པ་དང་ཁྱེད་རང་གིས་བྱས་པ་ཁྱོན་ནས་འདྲ་གི་མ་རེད། ཁྱད་པར་ད་ག་རང་ནས་ཤོར་གི་ཡོད་རེད། བྱས་ཙང་ང་རང་ཚོས་དངུལ་བཏང་ས་འདི་ད་ལྟ་ཅིག་གིས་རྒྱ་མི་རིགས་ཀྱི་སྐད་ཆ་བྱས་པ་ཡིན་ན། 钱花在刀刃上 ཟེར་ཡ་ཅིག་མེད་པའི་དངུལ་འདི་རྣག་ཐོག་རྩ་འཁེལ་བེད་སྤྱོད་བྱེད་དགོས་རེད་མ་གཏོགས་མ་རྩ་ཅིག་འཕྲོ་བརླག་བཏང་མདོག་མེད་རེད་བ། འདི་ག་རེ་རེད་ཟེར་ན།